རྒྱུ་མེད་པ་ཅིག་རེད། ཐོག་མ་ལས་དང་པོ་བ་གནས་སྐབས་སུ་དགོས་ལ། ཡང་བར་མཚམས་པ་ལ་དེ་ག་ཅིག་ལ་རྒྱལ་སྲས་ཀྱི་སྤྱོད་པ་རླབས་ཆེན་པོ་ལ་སློབ་པའི་གནས་སྐབས་སུ་མི་དགོས་རེད་པས་ཟེར་ན་དེ་མ་ཡིན་པ། དེའི་གནས་སྐབས་སུ་ཡང་དགོས་དགོས་རེད། མཐར་མངོན་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཚར་ནས་ལམ་གྱི་གཙོ་བོ་རྣམ་གསུམ་དེ་དགོས་དགོས་རེད། ད་ང་རང་ཚོ་སྙིང་རྗེ་ཆེན་པོ་ཐོག་མཐའ་བར་གསུམ་དུ་གལ་ཆེ་ནོ་ཡིན་ན་ལམ་གྱི་གཙོ་བོ་རྣམ་གསུམ་དེ་ཐོག་མཐའ་བར་གསུམ་དུ་གལ་ཆེ་གི་རེད་དེ་ཡོད་རེད། ད་གཙོ་བོ་ཟེར་དགོས་ཡ་དེ་རྒྱུ་མཚན་དེ་ཡིན་ན་དེ་འདྲ་ཅིག་ཡིན་པ་རེད། ད་རྣམ་གསུམ་ཟེར་ཡ་དེ་གསུམ་པོ་དེ་ཡིན་ན་ངེས་འབྱུང་དང་། བྱང་ཆུབ་ཀྱི་སེམས་དང་ཡང་དག་པའི་ལྟ་བ་ཟེར། དེ་གསུམ་པོ་དེ་རེད་བ། དེ་གསུམ་པོ་དེ་ཡིན་ན་ནི། ད་ལྟ་རྩ་ཚིག་ཁོ་རང་ན་ཡོད་པ་ན་ཡོད་ཟེར་ནས་ཁྱད་ཆོས་དེ་ཡིན་ནའི། ཞེ་དྲག་བཤད་འདུག་བ། རྒྱལ་བ་གསུང་རབ་ཀུན་གྱི་སྙིང་པོ་དེ། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་དེ་ཟེར་ན་དེ་འདྲ་ཁྱད་ཆོས་ཞེ་དྲག་གསུང་གི་འདུག་བ། ས་ཐོག་མ་ཐོག་མ་ཨ་ནི་བཤེས་གཉེན་བསྟེན་ཚུལ་གལ་ཆེ་བའི་ཆ་ནས་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་ནས། བྱང་ཆུབ་ལམ་གྱི་རིམ་པ་ཉམས་སུ་བླངས་པ་དེ་ཡི་ཚེ་ན་དེ་ནས་ཐོག་མར་འཇུག་ས་དེ་བཤེས་གཉེན་བསྟེན་ཚུལ་ནས་བཟུང་སྟེ་འགོ་བཙུགས་ནས་འཇུག་དགོས་པ་རེད། དེ་ཡི་ས་ཐོག་མ་ཡང་དེ་ནས།